This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་4དང་སྤྱི་ལོ་2023སྤྱི་ཟླ་12པའི་ཚེས་16གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འདི་ཚེས་15ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་མཛད་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། རྒྱ་ནག་གིས་བོད་ནང་ཕྱི་རྒྱལ་གྱི་མ་རྩ་འཕེལ་རྒྱས་ཇེ་མང་གཏོང་ཐབས་ལ་དགའ་མོས་ཤུགས་ཆེ་མཛད་དགོས་པ་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཟླ་འདིའི་ཚེས་15ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་གདའ། དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་ཏུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་སོགས་ཀྱི་མཛད་འཆར་དང་། དེ་བཞིན་རྒྱ་གར་ནུབ་བེང་གལ་མངའ་སྡེའི་ས་ལུ་ག་ར་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་སོགས་ཀྱི་མཛད་འཆར་ཁག་ལེགས་གྲུབ་ཟིན་ཏེ། ད་རེས་སྤྱི་ཟླ་12པའི་ཚེས་15ཉིན་སྦག་ཌོག་ར་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་བི་ཧར་མངའ་སྡེའི་གྲོང་ཁྱེར་ག་ཡ་རུ་ཞབས་སོར་འཁོད་རྗེས་གནམ་ཐང་ནས་གནས་མཆོག་རྡོ་རྗེ་གདན་བར་ཆིབས་འཁོར་ནང་ཆིབས་བསྒྱུར་གནང་སྐབས་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ནས་ཕྱག་ཏུ་མེ་ཏོག་དང་བདུག་སྤོས་མཇལ་དར་སོགས་བསྣམས་ཏེ་མགོན་པོ་གང་ཉིད་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་གདའ། དེ་ཡང་སིང་ག་པུར་ནས་བུད་མེད་ཞིག་གིས། Hi, བཀྲ་ཤིས་བདེ་ལེགས། My name is Jamie from Singapore Ganden Shartse Drub. རྣམ་པ་ཚོ་བཀྲ་ཤིས། ངའི་མིང་ཇེ་མི་ཟེར་གྱི་ཡོད། ང་ཚོ་སིང་ག་པུར་དུ་ཡོད་པའི་དགའ་ལྡན་ཤར་རྩེ་འགྲོ་ཕན་གླིང་ཆོས་ཚོགས་ནས་ཡིན། ང་ཚོ་མི་གྲངས་32རྡོ་རྗེ་གདན་དུ་གནས་མཇལ་ལ་ཡོང་བ་ཡིན། དེ་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་མགོན་པོ་གང་ཉིད་ལ་ཕེབས་བསུ་ཞུ་རྒྱུའི་གོ་སྐབས་བྱུང་བ་དགའ་པོ་བྱུང་བ་མ་ཚད། ཁོང་མཇལ་རྒྱུའི་གོ་སྐབས་དང་། རིང་མིན་གང་ཉིད་ཀྱི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་དུས་སྐབས་བྱུང་བ་སྐལ་པ་བཟང་པོ་ཞིག་ངོས་འཛིན་ཞུ་བཞིན་ཡོད་པ་འགྲེལ་བརྗོད་གནང་གདའ། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་པོ་ལན་རྒྱལ་ཁབ་ཀྱི་སྲིད་བློན་སྐུ་ཞབས་ཌོ་ནལ་ཊ་སྐ་མཆོག་བསྐྱར་དུ་འོས་བསྡུའི་ཐོག་ནས་རྒྱལ་ཁ་ཐོབ་པ་ལ་འཚམས་འདྲིའི་གསུང་འཕྲིན་གནང་གདའ། དེ་ཡང་ཁ་ཉིན་སྤྱི་ཟླ་12པའི་ཚེས་14ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་སི་ལི་གུ་རི་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་པོ་ལན་གྱི་སྲིད་བློན་ཌོ་ནལ་ཊ་སྐ་མཆོག་ལ་སླར་ཡང་འོས་བསྡུ་རྒྱལ་ཁ་ཐོབ་པ་དེ་ལ་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པ་དེའི་ནང་། ཁྱེད་ཀྱིས་རྒྱལ་ཁབ་ཀྱི་ཐོག་ནས་ལོ་རབས་འགའ་ཤས་ནས་དམངས་གཙོ་རིན་ཐང་གོང་འཕེལ་གཏོང་བའི་ཆེད་དུ་རང་ཉིད་ཀྱི་རྒྱལ་ཁབ་ཙམ་དུ་མ་ཚད། ཕྱིའི་རྒྱལ་ཁབ་ཁག་ཏུ་ཡང་དམངས་གཙོའི་རིན་ཐང་གོང་འཕེལ་གཏོང་ཐབས་ཀྱི་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་པ་དང་། ངོས་རང་ཁྱེད་ཀྱི་མཛེས་སྡུག་ལྡན་པའི་རྒྱལ་ཁབ་ཏུ་དེ་སྔ་ཐེངས་མང་ཡོང་ཐུབ་པ་ཙམ་དུ་མ་ཚད། ཁྱེད་དང་གཞན་འགོ་ཁྲིད་དང་དེ་བཞིན་ང་ཚོའི་གུས་བརྩི་ཞུ་ཡུལ་གྱི་གྲོགས་པོ་ལིཆ་ཝེ་ལི་ས་མཆོག་སོགས་དང་ལྷན་དུ་ཐུག་འཕྲད་བྱེད་ཐུབ་པ་དེ་དག་ནི་ངའི་དམིགས་བསལ་གྱི་གོ་སྐབས་ཁྱད་པར་ཅན་ཞིག་ལ་ངོས་འཛིན་གནང་བཞིན་ཡོད་པ་གསུངས་གདའ། ཡང་གོང་ས་མཆོག་གི་གསུང་འཕྲིན་དེའི་ནང་། ངོས་རང་པོ་ལན་ནང་ཡོང་བའི་སྐབས་སུ་མི་མང་སྤྱི་ཡོངས་ཀྱི་ཐོག་ནས་ངོས་རང་གི་གཞི་རྩའི་འགྲོ་བ་མིའི་རིན་ཐང་དཔེར་ན་བྱམས་བརྩེ་དང་བཟོད་པ་བཞེས་པ་དང་འདོད་ཆུང་ཆོག་ཤེས་དང་རང་ཉིད་ཀྱི་ཚུལ་ཁྲིམས་སྲུང་བ་དང་ཆོས་ལུགས་ཕན་ཚུན་བར་གུས་བརྩི་དང་མཉམ་གནས་སུ་གནས་ཐབས་བཅས་ཀྱི་གོང་འཕེལ་གཏོང་ཐབས་མཛད་བཞིན་པར་ཐུགས་སྣང་ཆེན་པོ་གནང་སྟེ། གྲོགས་པོའི་འདུ་ཤེས་ཀྱིས་རྒྱབ་སྐྱོར་གནང་བཞིན་པ་དང་བོད་མིར་གདུང་སེམས་མཉམ་སྐྱེད་གནང་བཞིན་པ་བཅས་ལ་ངོས་རང་གིས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཅེས་འཁོད་གདའ། དེ་བཞིན་གོང་ས་མཆོག་གིས་པོ་ལན་གྱི་ཞི་བདེ་གོང་འཕེལ་དང་གོ་ལ་ཁྱོན་ཡོངས་ཀྱི་བདེ་འཇགས་བཅས་ཀྱི་ཆེད་དུ་གལ་གནད་ཆེ་བའི་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཡོད་པ་དང་། ཁྱེད་པོ་ལན་གྱི་སྲིད་བློན་གནང་བའི་ཐོག་ནས་ཁྱེད་ཡོ་རོབ་ཀྱི་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་ཉམས་མྱོང་བཅས་ཀྱི་ཐོག་ནས་ཁྱེད་ཀྱིས་འཛམ་གླིང་དེ་བཞིན་འཚེ་བ་མེད་པ་དང་གོ་མཚོན་མེད་པ། འཛམ་གླིང་ཞི་བདེ་ལྡན་པ་བཟང་པོ་ཞིག་ཏུ་འགྱུར་ཐུབ་པའི་ངོས་རང་གིས་ཡིད་ཆེས་གནང་བཞིན་ཡོད་པ་གསུངས་པ་དང་ཆབས་ཅིག་ཁྱེད་ཀྱིས་པོ་ལན་མི་མང་གི་དགོས་མཁོ་དང་མངོན་འདོད་བཞིན་དུ་ཁྱེད་ཀྱི་མ་འོངས་པར་ཕྱག་ལས་ལམ་ལྷོང་ཡོང་བའི་རེ་བ་དང་སྨོན་འདུན་ཞུ་བཞིན་ཡོད་པ་སོགས་གསུང་འཕྲིན་དེའི་ནང་འཁོད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་རྒྱ་ནག་གིས་བོད་ནང་ཕྱི་རྒྱལ་གྱི་མ་རྩ་འཕེལ་རྒྱས་ཇེ་མང་གཏོང་ཐབས་ལ་དགའ་མོས་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ཧ་ལམ་བོད་ནང་གནམ་ཐང་དང་རྒྱ་ལམ་ལྕགས་ལམ་དྲ་བ་བཅས་འཛུགས་སྐྲུན་བྱེད་བཞིན་པ་དེས་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་ལ་ཡར་རྒྱས་ཡོང་གི་རེད་བསམ་པའི་རེ་བ་ཆེན་པོ་བཅང་བཞིན་ཡོད་པ་རེད་ཅེས་རྒྱ་གར་གྱི་རྒྱ་ནག་ཉམས་ཞིབ་དང་ཐབས་ཇུས་བསྟི་གནས་ཁང་གི་འགན་འཛིན་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས་བརྩམས་པའི་དཔྱད་རྩོམ་དེའི་ནང་སྙིང་བསྡུས་དཔྱད་རྩོམ་སྤེལ་བའི་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། རྒྱ་ནག་གིས་བོད་ནང་ཕྱི་རྒྱལ་གྱི་མ་རྩ་འཕེལ་རྒྱས་ཇེ་མང་གཏོང་ཐབས་ལ་དགའ་མོས་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། ཧ་ལམ་བོད་ནང་གནམ་ཐང་དང་རྒྱ་ལམ་ལྕགས་ལམ་དྲ་བ་བཅས་འཛུགས་སྐྲུན་བྱེད་བཞིན་པ་དེས། ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་ལ་ཡར་རྒྱས་ཡོང་གི་རེད་བསམ་གྱི་རེ་བ་ཆེན་པོ་བཅངས་ཡོད་ས་རེད་ཅེས་སྒོ་འབྱེད་དང་སྐབས་ཀྱི་རྒྱ་གར་གྱི་རྒྱ་ནག་སྐོར་གྱི་ཉམས་ཞིབ་དང་ཐབས་ཇུས་ལྟེ་གནས་ཁང་གི་འགན་འཛིན་ཇ་ཡ་དབ་ར་ན་ད་ལགས་ཀྱིས་བྲིས་པའི་དཔྱད་རྩོམ་དེ་རྒྱ་གར་གྱི་The Tribune གསར་ཁང་གི་དྲ་ཐོག་ཏུ་ཕྱི་ཚེས་14་ཉིན་བཀོད་འདུག་དེ་ཡང་དཔྱད་རྩོམ་ནང་བརྩམས་པ་པོ། འདི་ལོ་འདིའི་ནང་བོད་དབུས་སམ་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་ཚོས་རྒྱལ་ཁབ་གཞན་མང་པོ་ལ་ཚོགས་སྐྱིད་ཡང་ཡང་བྱས་པའི་བྱ་འགུལ་རིགས་ཇེ་མང་འགྲོ་བཞིན་པ་མཐོང་རྒྱུ་ཡོད་པ་རེད། ལྷག་པར་སྤྱི་ཟླ་10་ནང་རྒྱ་ནག་གཞུང་གིས་བོད་སྐོར་རྒྱབ་ཤ་དེབ་དཀར་པོ་ཟེར་བ་བཏོན་པའི་ནང་བོད་དེ་བཞིན་ཤིས་ཙང་ཞེས་བྲིས་འདུག་པ་དང་། རྒྱ་ནག་གི་ཤིན་ཧྭ་གསར་ཁང་གཙོས་གཞུང་འབྲེལ་གསར་ཁང་ཁག་གིས་དེ་ནས་འགོ་བཟུང་བོད་ལ་ཤིས་ཙང་ཞེས་བྲིས་འགོ་བརྩམས་ཡོད་པ་རེད། གལ་ཆེ་ཤོས་ཤིག་ལ་རྒྱབ་ཤ་དཀར་པོ་དེ་དེ་གི་བརྒྱུད་ནས་རྒྱ་ནག་དཔོན་རིགས་ཚོ་གིས་ད་ལྟ་ཁོང་ཚོ་བོད་ནང་གཏིང་ལེན་ཐུབ་ཀྱི་ཡོད་པ་ཚོར་གྱི་ཡོད་པའི་རྣམ་པ་དེ་གསལ་སྟོན་བྱས་པའི་ཁར། བོད་ནང་ཕྱི་རྒྱལ་གྱི་ལས་ཁུངས་ཁག་དང་མ་རྩ་འཇོག་ཐབས་ཀྱི་ལས་དོན་སྤེལ་གྱིན་པ་ཡང་ཐག་གཅོད་བྱས་པ་ཞིག་ཆགས་ཡོད་པ་རེད། དེ་འདྲ་གི་གནས་སྟངས་འོག་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་བོད་དེ་བཞིན་ཧི་མ་ལ་ཡའི་ས་ཁུལ་གྱི་དཔལ་འབྱོར་ལྟེ་གནས་ཤིག་ཆགས་ཐུབ་ཀྱི་ལ། ཕྱི་རྒྱལ་གྱི་མ་རྩ་འགུག་ཐབས་ཀྱི་ལས་དོན་གང་མགྱོགས་སྤེལ་མུས་ཡིན་ཞིང་། ཡང་ཉག་ཆུ་ས་ཁུལ་ནང་དམིགས་བསལ་དམིགས་པ་བཟང་གི་ཡོད་པའི་རྣམ་པ་ཡོད་པ་རེད། རྒྱ་ནག་གི་ས་ཁྲ་ནང་བོད་ཀྱི་ཉག་ཆུ་གི་ས་ཁུལ་ནང་དུ་རྒྱ་གར་གྱི་ཨ་རུ་ན་ཅལ་པར་དེ་ཤི་ཚུད་པ་བྱས་ཡོད་པ་རེད། དེ་འདྲ་བྱས་པ་དེས་རྒྱ་ནག་གི་ཐབས་ཇུས་དེ་ཧི་མ་ལ་ཡ་ལ་སླེབས་ཐུབ་ཁར་རྒྱ་གར་གྱི་བྱང་ཕྱོགས་ས་མཚམས་སུ་སླེབས་པ་མ་ཟད། ཀྱི་ཨེ་ཤི་ཡ་གི་དཀྱིལ་སུ་སླེབས་ནས་རྒྱ་སྐྱེད་གཏོང་བཞིན་པ་མཚོན་གྱི་ཡོད་པ་རེད་ཅེས་བྲིས་འདུག་ཡང་དཔྱད་རྩོམ་དེའི་ནང་རྩོམ་པ་པོ་མུ་མཐུད་དུ། རྒྱབ་ཤ་དཀར་པོ་གི་དེབ་དེ་བཏོན་རྗེས་བོད་རང་སྐྱོང་ལྗོངས་ཀྱི་ཆེས་མཐོའི་འགོ་ཁྲིད་གཉིས་བོད་དེ་བཞིན་ཕྱི་རྒྱལ་གྱི་མ་རྩ་འཇོག་ས་ལྟེ་གནས་ཤིག་ཆགས་ཐུབ་ཆེད་རྒྱལ་ཁབ་ཁག་ཅིག་ལ་ཚོགས་སྐྱིད་བྱས་པ་དང་། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་ཝང་ཅུན་ཀྲེང་བལ་ཡུལ་དང་སིང་ག་ཕོར་དེ་བཞིན་ནིའུ་ཛི་ལན་དུ་བསྐྱོད་པ་དང་། དེ་མིན་ཡང་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཁྱབ་པ་ཡན་ཅིན་ཧའེ་སྣེ་ཁྲིད་པའི་ཚོགས་ཆུང་ཞིག་མཱ་དཱིབ་སི་དང་། ཐའི་ལེན་དེ་བཞིན་མྱན་མར་ནང་སོང་ཡོད་པ་དང་། ཁོང་ཚོའི་གཞི་རྩ་དམིགས་ཡུལ་ནི་ཞི་ཅིན་ཕིང་གི་སྲིད་ཇུས་ལག་ལེན་བསྟར་ཐབས་དང་། དམིགས་བསལ་བོད་ནང་རྒྱ་ནག་གི་འཛིན་སྐྱོང་ལམ་ལྷོང་ཚང་གི་ཡོད་པ་ཡོངས་གྲགས་ཆེད་དང་། དེ་བཞིན་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེའི་འོག་དཔལ་འབྱོར་དང་ཚོང་ལས་བདེ་འཇགས་ཀྱི་ལས་གཞི་བཅས་ལ་ཡར་རྒྱས་གཏོང་ཆེད་ཡིན་པ་རེད་འདུག་ཅེས་བྲིས་འདུག་དཔྱད་རྩོམ་དེའི་ནང་མུ་མཐུད་དུ། གོང་ཞུས་རྒྱ་ནག་གི་འགོ་ཁྲིད་ཝང་བལ་ཡུལ་ནང་སྤྱི་ཟླ་10་ཀྱི་ཚེས་8་ནས་12་བར་གྱི་ཚོགས་སྐྱིད་དེའི་ནང་བལ་ཡུལ་གྱི་སྲིད་འཛིན་དང་སྲིད་བློན་སོགས་མཇལ་འཕྲད་གནང་ནས། དེ་སྔ་ཕྱི་ལོ་2010་གི་ལོ་ནང་ཞི་ཅིན་ཕིང་གི་བལ་ཡུལ་ནང་གི་འཚམས་གཟིགས་སྐབས་ལས་དོན་གཏན་འཁེལ་བྱས་པ་དེ་ཚོ་གི་ཐད་རྗེས་སྐྱོང་ཤུགས་སྣོན་དགོས་ཀྱི་སྐོར་དང་། དེ་བཞིན་བོད་རང་སྐྱོང་ལྗོངས་དང་བལ་ཡུལ་བར་གྱི་མཉམ་ལས་བྱས་པ་དེ་ཕྱོགས་གཉིས་ལ་ཕན་ཐོགས་གང་འདྲ་ཡོང་རྒྱུ་ཡིན་པ་ཕན་ཚུན་བསམ་ཚུལ་བརྗེ་ལེན་བྱས་པ་སོགས་བྱུང་འདུག་ཡང་སིང་ག་པོར་ནང་གོང་ཞུས་རྒྱ་ནག་གི་འགོ་ཁྲིད་ཝང་གིས་དཔལ་འབྱོར་མཉམ་ལས་ཇེ་ཆེར་ཡོང་ཐབས་ལ་ཤུགས་སྣོན་བརྒྱབ་འདུག་པ་དང་། ལྷག་པར་ཁོང་གིས་སིང་ག་པོར་ཁེ་གཉེར་ལས་ཁུངས་དག་ལ་བོད་ནང་ཚོང་ལས་དང་མ་རྩ་འཇོག་དགོས་ཀྱི་འབོད་སྐུལ་བྱས་པ་ཡང་བྱུང་ཡོད་པ་རེད་ཅེས་བཀོད་འདུག་དེ་ཡང་གོང་ཞུས་རྒྱ་ནག་གི་དཔོན་རིགས་བོད་རང་སྐྱོང་ལྗོངས་ཀྱི་སྤྱི་ཁྱབ་པ་ཡན་ཅིན་ཧའེ་གིས་དེ་དང་གཅིག་མཚུངས་སྤྱི་ཟླ་10་ཀྱི་ཚེས་19་ནས་28་བར། མཱ་དཱིབ་སི་དང་ཐའི་ལེན་དེ་བཞིན་མྱན་མར་བཅས་ནང་ཡུལ་གྲུ་དེ་ཚོ་གི་སྲིད་འཛིན་དང་འབྲེལ་ཡོད་དཔོན་རིགས་ཁག་སོགས་དང་མཇལ་འཕྲད་ཀྱིས་གནམ་གཤིས་ཀྱི་འགྱུར་ལྡོག་སྐོར་དང་ཐུན་མོང་གི་དཀའ་ངལ་དེ་བཞིན་རིག་གཞུང་འབྲེལ་བ་སོགས་ལ་གླེང་སློང་གིས་ཐུན་མོང་གི་མཉམ་ལས་བྱེད་ཕྱོགས་ལ་གྲོས་བསྡུར་བྱས་པ་རེད་ཅེས་བྲིས་འདུག་རྩོམ་པ་པོ་དཔྱད་རྩོམ་གྱི་མཇུག་ཏུ་གང་ལྟར་རྒྱ་ནག་གིས་བོད་ནང་གནམ་ཐང་དང་རྒྱ་ལམ། ལྕགས་ལམ་དྲ་བ་བཅས་འཛུགས་སྐྲུན་བྱེད་བཞིན་པ་དེས་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་ལ་ཡར་རྒྱས་ཡོང་གི་རེད་བསམ་གྱི་རེ་བ་ཆེན་པོ་བྱུང་ཡོད་པ་ རྣམ་པ་ཡོད་ཁར། དེ་དང་མཉམ་དུ་བོད་རང་སྐྱོང་ལྗོངས་ནང་ཕྱི་རྒྱལ་གྱི་ཚོང་ལས་མང་དུ་གཏོང་ཐབས་ཀྱིས་མ་རྩ་འཇོག་མཁན་ཚོ་ལ་ཁྲོམ་ར་གཞན་ཞིག་སྒོ་འབྱེད་བྱེད་ཐབས་ཡིན་པ་རེད། ས་འགུལ་དེ་དག་ལས་རྒྱ་ནག་གིས་དོན་དམ་དུ་ཧི་མ་ལ་ཡ་ས་ཁུལ་ནང་རྒྱ་ནག་གི་དཔལ་འབྱོར་རྒྱ་སྐྱེད་དང་ཕྱི་རྒྱལ་གྱི་སྲིད་ཇུས་ཤུགས་ཆེན་ཡོང་ཐབས་ཀྱིས་ཁོང་ཚོ་ས་ཁུལ་དེའི་ནང་གི་ཐབས་ཇུས་ལག་ལེན་དོན་འཁྱོལ་ཡོང་བ་བྱེད་དགོས་པ་མཚོན་གྱི་ཡོད་ཅེས་བསམ་ཚུལ་མདོར་བསྡུས་ཀྱི་ཐོག་ནས་བསྟན་འདུག། དེ་ཙམ་དེ་གི་རྩོམ་པ་པོ་རྒྱ་གར་གྱི་རྒྱ་ནག་སྐོར་གྱི་ཉམས་ཞིབ་དང་ཐབས་ཇུས་ལྟེ་གནས་ཁང་གི་འགན་འཛིན་ཇ་དབ་ར་ན་ད་ལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དཔྱད་རྩོམ་དེའི་སྐོར་བཅར་འདྲི་ཞུ་ཐབས་བྱས་ཀྱང་། ཁོང་གིས་ལན་འདེབས་བྱས་པའི་ནང་ད་ལྟ་ཁོང་རྒྱ་གར་ལ་མེད་པ་དང་ཕྱི་ཚེས་21ཉིན་མ་གཏོགས་རྒྱ་གར་ལ་ལོག་གི་མེད་པས་དེ་དུས་བཅར་འདྲི་ལ་དང་ལེན་གནང་ཆོག་གི་རེད་ཅེས་གསུངས་སོང་། གནས་ཚུལ་འདི་ཚོ་རིགས་ཀྱི་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཧོང་ཀོང་གི་དབང་འཛིན་པ་ཚོས་ཧོང་ཀོང་གི་དམངས་གཙོའི་གསར་ཤོག་དབྱིན་སྐད་དུ་Apple Dailyའམ་ཀུ་ཤུ་ཉིན་རེའི་གསར་ཤོག་འདོན་སྤེལ་གནང་མི་ཇི་མི་ལའེ་ཟེར་བ་ཁོང་ལ་གཞི་རྩ་མེད་པའི་སྐྱོན་འཛུགས་ཀྱི་ཁྲིམས་ཞིབ་བྱེད་རྒྱུ་ཡིན་པ་དེ་ཕྱིར་འཐེན་དང་ཁོང་བཙོན་ནས་གློད་གྲོལ་གཏོང་དགོས་པ་ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཡོངས་ཁྱབ་ཀྱི་སྤྱི་བསྒྲགས་སྤེལ་གདའ། དེའང་ཁ་རྩང་སྤྱི་ཟླ་12པའི་ཚེས་15ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ཧོང་ཀོང་གི་དབང་འཛིན་པ་ཚོས་ཧོང་ཀོང་གི་དམངས་གཙོའི་གསར་ཤོག་འདོན་སྤེལ་གནང་མི་ཇི་མི་ལའེ་ལ་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་གཞི་དང་འགལ་འཛོལ་བྱས་པའི་ཉེས་མིང་འོག་བཙོན་འཇུག་འོག་ཡོད་པ་ཁོང་ལ་རིང་མིན་སྤྱི་ཟླ་12པའི་ཚེས་18ཉིན་ཁྲིམས་བཤེར་བྱེད་རྒྱུ་ཡིན་པ་མ་ཚད། ཁྲིམས་བཤེར་དེ་ཉིན་གྲངས་80ཙམ་འགོར་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་ལྟར། ཁོང་ལ་སྐྱོན་འཛུགས་བྱས་པ་དེ་ནི་དངོས་ཡོད་གནས་ཚུལ་གྱི་ཆ་ནས་གཞི་རྩ་མེད་པའི་ཉེས་འཛུགས་ཤིག་ཡིན་པའི་ཆ་ནས་ཁོང་གི་ཐོག་ལ་ཁྲིམས་ཞིབ་བྱེད་རྒྱུ་ཡིན་པ་དེ་འདོར་དགོས་པ་དང་། དེ་བཞིན་ཁོང་བཙོན་ནས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གདའ། ད་ལྟ་དགུང་ལོ་76ཡིན་པ་ཧོང་ཀོང་གི་དམངས་གཙོའི་ཀུ་ཤུ་གསར་ཤོག་འདོན་སྤེལ་གནང་མི་ཇི་མི་ལའེ་ཁོང་ལ་ཧོང་ཀོང་གི་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞིའི་འོག་ཕྱིའི་རྒྱལ་ཁབ་ཁག་གི་ལྷན་དུ་ངན་པ་ལག་སྦྲེལ་བྱས་ལུགས་ཀྱི་ཉེས་འཛུགས་ཁག་གསུམ་གྱི་ཐོག་ནས་སྤྱི་ལོ་2020སྤྱི་ཟླ་6པ་ནས་བཟུང་སྟེ་བཙོན་འོག་ཏུ་གནས་བཞིན་ཡིན་པ་དང་། རྒྱ་ནག་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་གཞིའི་ཐོག་ནས་མང་ཤོས་ལ་ཚེ་བཙོན་གྱི་ཁྲིམས་ཆད་ཕོག་ཡོད་པ་རེད་གདའ། དེ་ནི་གནས་ཚུལ་དེའི་ཐད་ད་རེས་ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་གི་གནད་དོན་དང་འབྲེལ་བའི་འགན་འཛིན་གཞོན་པ་མ་ཡ་ཝང་ཟེར་བས། རྒྱ་ནག་གཞུང་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ཞོད་འཇགས་གཏོང་བའི་ལས་འགུལ་འོག་ལའེ་ལ་ཁྲིམས་ཐག་ཚ་ནན་གཅོད་རྒྱུ་ཡིན་པ་དེ་ངེས་པ་ཡིན་པའི་ཆ་ནས། རྒྱལ་སྤྱིའི་གཞུང་ཁག་གིས་ཁོང་གི་ཐོག་ལ་གཞི་མེད་ཀྱི་སྐྱོན་འཛུགས་ཀྱི་ཁྲིམས་ཞིབ་བྱེད་རྒྱུ་དེ་འདོར་དགོས་པའི་ཐོག་ནས་ཁོང་བཙོན་ནས་གློད་གྲོལ་གཏོང་དགོས་པའི་རྒྱ་ནག་གཞུང་དང་ཧོང་ཀོང་གི་དབང་འཛིན་པ་ཚོ་ལ་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུས་གདའ། ཡང་ཐེ་ཝན་གྱི་རྒྱལ་ཡོངས་སྲིད་འཛིན་འོས་བསྡུ་སླེབས་ལ་ཉེ་བའི་སྐབས་དེ་ལ་ད་རེས་གཟའ་པ་སངས་ཉིན་རྒྱ་ནག་གིས་ཐེ་ཝན་གྱི་ཚོང་འབྲེལ་འགོག་རྐྱེན་བཟོ་བཞིན་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། ཐེ་ཝན་གྱིས་རྒྱ་ནག་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཚམས་བཞག་དགོས་ཞེས་བཤད་གདའ། དེའང་རོའི་ཊར་གསར་ལས་ཁང་གིས་པེ་ཅིང་དང་ཐའེ་པེ་ནས་གནས་ཚུལ་སྤེལ་བའི་ནང་རིང་མིན་སྤྱི་ལོ་གསར་པའི་ཟླ་དང་པོའི་ཚེས་13ཉིན་ཐེ་ཝན་གྱི་རྒྱལ་ཡོངས་གྲོས་ཚོགས་དང་སྲིད་འཛིན་གྱི་འོས་བསྡུ་གནང་གཏན་འཁེལ་ཡོད་པ་དང་། རྒྱ་ནག་གིས་རྒྱུན་དུ་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་བཤད་བཞིན་པའི་ཐོག་ནས། འོས་བསྡུའི་གྲུབ་འབྲས་སུ་རྒྱ་ནག་ལ་རྒྱབ་སྐྱོར་བྱ་མི་གོ་མིན་ཏང་ཚོགས་པ་ལ་རྒྱལ་ཁ་ཐོབ་ཐབས་སུ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་ནས་ལས་འགུལ་སྤེལ་བཞིན་ཡོད་པ་རེད་གདའ། ཐེ་ཝན་གཞུང་དང་དམངས་གཙོ་ཡར་ཐོན་ཚོགས་པས་རྒྱ་ནག་ལ་ཐེ་ཝན་གྱི་རྒྱལ་ཡོངས་འོས་བསྡུ་ལ་ཐེ་ཇུས་བྱས་ནས་འགྲིག་ཐབས་མེད་པ་ཡང་ཡང་བཤད་བཞིན་ཡོད་པ་རེད་གདའ། རྒྱ་ནག་གི་ཚོང་འབྲེལ་བློན་ཆེན་ལས་ཁུངས་ཀྱིས་ཐེ་ཝན་གྱི་ཁྲིམས་འགལ་གྱི་ཐོག་ནས་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་དང་སྤྱི་ལོ་2010ལོ་ལ་རྒྱ་ནག་དང་ཐེ་ཝན་བར་བཞག་པའི་ཚོང་ཟོག་ཉོ་ཚོང་གི་གན་ཡིག་དང་འགལ་བའི་བྱ་སྤྱོད་སྤེལ་ནས་འགོག་རྐྱེན་བཟོ་བཞིན་ཡོད་པ་དང་། འགོག་རྐྱེན་དེ་ཚོའི་ཐོག་ནས་རྒྱ་ནག་གི་ཁེ་གཉེར་ལས་ཁུངས་ཚོ་ལ་ཤུགས་རྐྱེན་ངན་པ་ཡོང་བཞིན་ཡོད་པ་བཤད་གདའ། ཡིན་ནའང་རྒྱ་ནག་གི་ཚོང་འབྲེལ་བློན་ཆེན་ལས་ཁུངས་ཀྱིས་འགོག་རྐྱེན་དེ་ཚོ་འགོག་ཐབས་སུ་ག་རེ་བྱ་རྩིས་ཡོད་མེད་གསལ་བསྒྲགས་བྱས་མེད་པ་མ་ཚད། དེའི་ཐོག་དྲི་ཞིབ་ཀྱི་ལས་དོན་མཇུག་སྒྲིལ་ཟིན་ཡོད་མེད་སྐོར་ཡང་གསལ་བོ་བཤད་མེད་པ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་གར་གཞུང་ནས་བོད་ནི་ལོ་རྒྱུས་ཐོག་རང་བཙན་གྱི་རྒྱལ་ཁབ་ཞིག་དང་རྒྱ་ནག་གིས་བཙན་བཟུང་བྱས་པ་ངོས་འཛིན་ཡོང་ཐབས་སུ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱལ་ས་ལྡི་ལི་ལ་ཕེབས་ཏེ་ཞུ་གཏུག་གནང་བཞིན་ཡོད་པ་རེད་གདའ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་དགུན་ཁའི་གྲོས་ཚོགས་ལས་རིམ་འགྲོ་བཞིན་པ་དང་བསྟུན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ནས་སྣེ་ཁྲིད་གནང་སྟེ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་བཅས་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་རྒྱལ་ས་ལྡི་ལི་ནང་ཕེབས་ཏེ་སྤྱི་ཟླ་12པའི་ཚེས་12ནས་16བར་བོད་དོན་ཞུ་གཏུག་དང་རྒྱབ་སྐྱོར་འཚོལ་བའི་ལས་འགུལ་སྤེལ་བའི་ནང་རྒྱ་གར་དབུས་གཞུང་གྲངས་ཉུང་མི་རིགས་ལྷན་ཁང་གི་ཚོགས་གཙོ་ཨིག་བཱལ་སིང་ལཱལ་པུ་ར་ལགས་སོགས་ལྷན་ཁང་དེའི་ཚོགས་གཙོ་གཞོན་པ་སོགས་འཐུས་མི་ཁག་ཞིག་དང་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ལང་ཀ་པ་ཧ་ནུ་མན་ཐའི་ལགས་དང་རྒྱལ་ས་ལྡི་ལི་མངའ་ཁུལ་གྱི་གྲོས་ཚོགས་ཀྱི་འཐུས་མི་ཨ་ཇེ་དཱ་ཏཱ་ལགས་བཅས་གནད་ཡོད་མི་སྣ་མང་པོ་མཇལ་འཕྲད་གནང་བ་དང་གནང་འཆར་གྱི་སྐབས་སུ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སོགས་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཏུ་བོད་དེ་བཞིན་རྒྱ་ནག་གཞུང་གིས་བཙན་བཟུང་བྱས་པའི་རྒྱལ་ཁབ་ཞིག་དང་བོད་རང་བཙན་དང་རང་རྐྱ་འཕེར་བའི་ལོ་རྒྱུས་ཀྱི་བདེན་དཔང་ཡོད་པ་རྒྱ་གར་གཞུང་གིས་ངོས་འཛིན་ཡོང་ཐབས་བཅས་ཞུ་སྐུལ་གནང་ཡོད་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱའི་ནང་གནས་ཚུལ་འཁོད་གདའ། ཡང་རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་བརྒལ་བ་བཅའ་སྡོད་སློབ་གྲྭར་བཅུག་པ་མཚམས་འཇོག་བྱ་དགོས་ཞེས་ཡོ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེས་རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཐེབས་ཀྱི་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་གདའ། དེའང་བོད་ནང་བོད་ཕྲུག་ས་ཡ་བརྒལ་བ་རྒྱ་ནག་གཞུང་གིས་གཉེར་བའི་བཅའ་སྡོད་སློབ་གྲྭ་ཁག་ཏུ་བཙན་གྱིས་བཅུག་སྟེ་བོད་མིའི་ཆོས་རིག་གོམས་གཤིས་དང་སྐད་ཡིག་སོགས་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བཞིན་པ་ལ་བརྟེན་ནས་རྒྱ་ནག་གཞུང་གི་བཅའ་སྡོད་སློབ་གྲྭའི་ལམ་ལུགས་དེ་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་བཅའ་སྡོད་སློབ་གྲྭའི་སྲིད་བྱུས་དང་འབྲེལ་ཡོད་ཀྱི་རྒྱ་ནག་གི་དཔོན་རིགས་ཚོ་ལ་ཕྱི་རྒྱལ་དུ་ཡོང་བའི་ཐོངས་མཆན་བཀག་འགོག་བྱེད་དགོས་པ་སོགས་སེམས་ཁུར་གྱི་གྲོས་ཆོད་ཅིག་ཡོ་རོབ་གྲོས་ཚོགས་སུ་སྤྱི་ཟླ་12པའི་ཚེས་14ཉིན་མོ་བཞག་པ་དེས་རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཐེབས་ངེས་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་སྤྱི་ཟླ་12པའི་ཚེས་15ཉིན་འགྲེལ་བརྗོད་གནང་གདའ། ཨ་ནི་གྲོས་ཆོད་ཀྱི་མཐའ་མ་དེ་ནང་ལོགས་ལ་དེ་གསལ་བསྡད་ཡོད་རེད། དེ་ཡིག་གྲོས་ཆོད་ཀྱི་ཡིག་ཆ་དེ་རྒྱ་ནག་གཞུང་ལ་ཕུལ་དགོས་ཡ། མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་དགོས་ཡ། ཨ་ནི་ཡོ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་སོ་སོ་སོ་ལ་མར་ཕུལ་དགོས་ཡ་གི་གནས་སྟངས་དེ་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ཡང་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་བོད་རང་ནང་ལོགས་ལ་ང་ཚོ་བྱེད་ཐུབ་ཡ་ཞིག་གང་ཡང་མི་འདུག་བ། རྒྱ་ནག་གཞུང་གིས་བཙན་གནོན་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་བོད་ནང་ལོགས་ལ་སྲིད་བྱུས་དེ་འདྲ་ཅིག་གི་འོག་ནས་འདོད་ནའི་འདྲ་མ་འདོད་ནའི་འདྲ་མ་བཏང་རང་བཏང་ཐུག་ཡ་གི་གནས་སྟངས་ཅིག་གྱུར་ཏེ། གཞན་ཡང་སྲིད་སྐྱོང་མཆོག་ནས་སློབ་གྲྭའི་སྐད་ཡིག་དེ་གནས་སྟངས་གཅིག་དང་། དེ་ལས་ཛ་དྲག་པ་བརྩིས་ནས་མཐོ་སློབ་སློབ་འཇུག་གི་ཡིག་ཚད་ཆ་ཚང་བོད་ཡིག་ནང་མེད་པར་རྒྱ་ཡིག་ནང་བཟོ་བཞིན་པ་དེས་མ་འོངས་པ་ལ་བོད་ཕྲུག་ཚོས་བོད་ཡིག་སྦྱོང་པ་ཡིན་ནའང་མཐོ་སློབ་ཏུ་ཞུགས་པར་དཀའ་ངལ་མང་པོ་ཞིག་འཕྲད་ངེས་ཡིན་པ་རང་བཞིན་གྱིས་གསལ་བོ་ཆགས་ཡོད་པས་ཡོ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་དེ་ཡང་ཡོ་རོབ་སྤྱི་མཐུན་གྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་ལས་གཞི་ཁག་ལག་བསྟར་ཚད་ལྡན་བཟོ་ཐུབ་ན་གནོན་ཤུགས་དེའི་འོག་ནས་རྒྱ་ནག་གཞུང་གི་བསམ་བློ་མི་གཏོང་རང་གཏོང་ཆགས་ཀྱི་རེད་ཅེས་འགྲེལ་བརྗོད་གནང་གདའ། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཁོང་བོད་ཀྱི་མདོ་སྨད་མགོ་ལོག་ཏུ་འཁྲུངས་ནས་བཟུང་སྟེ་རྒྱ་ནག་གཞུང་གི་དབང་འཛིན་འོག་ད་བར་བོད་ནང་གི་འབྲོག་པ་གནས་སྤོ་གཏོང་བ་དང་གཏེར་ཁ་སྔོག་འདོན་སོགས་ཀྱིས་བོད་མིའི་འཚོ་གནས་དང་ཁོར་ཡུག་ལ་གནོད་སྐྱོན་ཤུགས་ཆེ་བཏང་ཡོད་པའི་སྐོར་ཁོང་ལ་བཀའ་འདྲི་ཞུས་པའི་དུམ་བུ་གཉིས་པ་དེ་ཕྲན་ཚེ་དབང་ནོར་བུས་སྙན་སྒྲོན་ཞུས་པ་གཤམ་ལ་གསན་རོགས། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཁོང་བོད་ཀྱི་མདོ་སྨད་མགོ་ལོག་ཏུ་འཁྲུངས་ནས་བཟུང་སྟེ་རྒྱ་ནག་གཞུང་གི་དབང་འཛིན་འོག་ད་བར་བོད་ནང་གི་ཁོར་ཡུག་གནས་སྟངས་ཐོག་ལ་ཛ་དྲག་ཆེ་བའི་འགྱུར་ལྡོག་ག་འདྲ་སོང་ཡོད་པའི་སྐོར་ཁོང་ལ་བཀའ་འདྲི་ཞུས་པའི་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེའང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཁོང་དེ་སྔོན་སྤྱི་ལོ་2023སྤྱི་ཟླ་11པའི་ཚེས་14ཉིན་ཨ་རིའི་NEDའམ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཡར་སྐུལ་ཐེབས་རྩ་ཚོགས་པའི་སྤྱི་ལོ་2023ལོའི་དམངས་གཙོའི་གཟེངས་རྟགས་དེ་བཞེས་ལ་བཞུགས་ཡུལ་སུད་སི་ནས་ཨ་རིའི་རྒྱལ་ས་རུ་ ཕེབས་པ་དང་བསྟུན་ནས་ཁོང་ལ་བོད་ནང་རྒྱ་ནག་གཞུང་གིས་བོད་མི་འབྲོག་པ་རྣམས་བཙན་དབང་གིས་གནས་སྤོ་བཏང་སྟེ་འབྲོག་པ་གནས་སྡོད་བྱེད་སའི་ས་ཁུལ་དེ་དག་ཁོར་ཡུག་སྲུང་སྐྱོབ་ཀྱི་སྤྱི་གླིང་ཟེར་བ་ལ་འཛུགས་སྐྲུན་བྱེད་བཞིན་པ་སོགས་ཀྱི་ཐོག་ནས་བོད་ནང་གི་ཁོར་ཡུག་ལ་ཕན་ཐོགས་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས་སུ། རེད། ད་ང་ཚོ་བོད་པ་ཕྱི་གླིང་ཟེར་གི་འདུག་ད་མགོ་ལོག་གི་ཡར་ལྟོ་ས་ཕྱི་གླིང་དེ་ཚོ་ད་དེ་རེད། ལྟད་མོ་ལྟ་ས་འགྲོ་ཡིན་ཟེར་གོ་རེད། ད་ད་ལྟ་ངས་ཟེར་གོ་ནི་ངམ་ངམ་ཤུགས་ཤུགས་ཀྱི་ང་ཚོ་བཤད་སྟངས་ལ་གོ་ཟེར། ད་དེ་ཉེན་ཁ་འཕྲད་གོ་ནི་དེ་ཟེར་གོ་ནི་དེ་མ་ཡིན་པའི་ད་ཅིག་ང་ཚོ་ཁོར་ཡུག་འབག་བཙོག་ཤོར་བ་ཉིན་ས་ད་ཆུ་དང་ད་ནི་ད་ཅིག་ཆུ་འགོ་ད་ནི་ད་ཅིག་ང་ཚོ་རི་བྲག་ནགས་ཚལ་ཚང་མ་གི་སྟེང་ལ་རྒྱ་མི་དེ་ཚོ་ཡོང་ཁོ་ཡུལ་སྐོར་བ་ཡོང་ནས་ཁྱེར་སོང་། ད་མི་གཙང་བ་ལས་ས་ཚང་མ་མི་གཙང་བ་ལས་ས་བརྐོ་མི་དགོས་ས་ས་བརྐོས། ད་དེའི་ནང་ནས་ཅིག་སྐྱེ་དངོས་ཀྱི་རྩི་ཤིང་ནགས་ཚལ་ཚང་མ་ར་གནོད་སྐྱོན་ཐེབས་ཀྱི་རེད། ཐ་ན་ང་ཚོ་ཆུ་ཆུང་ཆུང་གི་ནང་ནས་ཅིག་ང་ཚོས་ཁོ་རང་ཚོ་འཚོ་སྡོད་བྱས་ནས་གི་ད་ཅིག་དེའི་ནང་ལ་སྲོག་ཆགས་འདྲ་མི་འདྲ་ཡོད་རེད། སྲོག་ཆགས་འདྲ་མི་འདྲ་དང་ང་ཚོ་ཁོར་ཡུག་དང་ད་དེ་ཚོ་ཚང་མ་དང་འབྲེལ་བ་ཡོད་པའི་ཆ་ནས་དེ་ཚོ་ཚང་མ་མེད་པ་བཟོས་འགྲོ་གི་རེད། ད་ང་ཚོ་དེ་སེམས་ཅན་ནས་ན་སྐྱེ་དངོས་དེ་དང་དེ་དང་ཁུར་གི་འཚོ་བ་རོལ་དོ་ནས་ད་ཅིག་རྒྱ་མི་དེ་ཚོ་ཐོན་ནས་ད་སེམས་ཅན་མང་པོ་ཟིག་མེད་ན་འགྲོ་གི་རེད། དེ་དང་དེ་མཚུངས་ང་ཚོའི་སྨན་རྩྭ་མང་པོ་ཟིག་མེད་ན་འགྲོ་གི་རེད། ད་དཔེར་ན་ད་ཅིག་ང་ཚོ་སྔོན་མ་ཟེར་ན་ཅིག་ཤི་ཐང་ཟེར་གོ་ནོ་དེ་ཚོ་ད་དངོས་གནས་ཁ་ཆེ་ཡུལ་ནས་གུར་གུམ་ར་མེ་ཟ། ཅིག་ང་ཚོ་ཨ་མདོ་ཡུལ་ནས་ཤི་ཐང་མཛོ་མོ་ཟ་ཟེར། ང་ཚོ་ཅིག་བ་གི་སྨན་རྩྭ་ཧང་སང་བ་རྩ་ཆེན་པོ་ཟིག་བརྩི་གི་རེད་བ། ད་ཁ་སང་དེ་རིང་ན་ཤི་ཐང་ར་འདི་ཚོ་ཚང་མ་བཏང་ནས་བ་གི་མེད་ནི་ཆགས་གི་རེད། ད་ད་ཁོར་ཡུག་གི་བ་གི་གནད་དོན་དཔེ་ཅིག་ཆེན་པོ་ཆགས་གོ་རེད། ད་ཡར་རྩྭ་ཀུན་པ་ར་གི་ད་ལོ་རེ་ལོ་རེ་ལོ་རེ་ང་ཚོ་ཉུང་རུ་ཉུང་རུ་འགྲོ་གོ་གི་ཟེར་གོ་གི། ད་དེ་སྐབས་དེ་ནས་ད་ཅིག་སྨན་རྩྭ་གལ་ཆེན་པོ་མང་པོ་ཟིག་རྩ་མེད་ད་འགྲོ་གོ་ནི། ད་དེ་ནས་ང་ཚོ་ཅིག་བཟང་སྒྲིག་ར་བཟང་ད་བཟང་སྒྲིག་དོ་ཁོ་ནང་གི་ད་མ་རེད། ང་ཚོ་དྲི་མ་ཞིམ་པོ་བཟོ་སྤྱད་གི་ཧྥང་ཧྥུ་ཟེར་བཟོ་རེད། ད་ང་ཚོ་གང་དེ་ཡིན་ན་གང་ཅིག་རེད། ད་སྔོན་མ་ཡིན་ན་ད་གང་ནས་ན་ཐིས་བཟུང་བ་ཆོག་ནི། དེང་སང་ནང་གི་ད་སོ་ཧ་ལས་པའི་ཉུང་རུ་འགྲོ་གོ་ནི་དེ་འདྲའི་གི་གནས་སྟངས། ད་ཅིག་ང་ཚོ་གི་སྨན་རྩྭ་ཁ་རེ་ཟིག་གི་མང་སོང་ན་ཆུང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 ་ཟེར། ད་ང་ཚོ་ཁོར་ཡུག་ད་དང་དེའི་དེ་ལ་བརྟེན་ནས་ཡོང་ན་ད་ཧ་ལས་པ་རྩ་ཆེན་པོ་རེད། དེ་དང་དེ་མཚུངས་གི་ད་ང་ཚོ་ཆེ་ས་གི་ནས་གཏེར་ཁ་མང་པོ་ཟིག་ང་ཚོ་ད་ལྟ་བཤད་ཐུབ་བོ་མ་རེད་བ། ད་དེ་ངས་ད་ལྟ་ང་རང་འབྲོག་པ་ཟིན་པའི་ཆ་ནས་འབྲོག་པའི་ཁོར་ཡུག་དང་འབྲེལ་ཡོད་པ་དང་ང་རང་ལ་ཆ་རྒྱུས་ཡོད་པ། ང་རང་ལ་ཉམས་མྱོང་ཡོད་པ། ཁ་སང་དེ་རིང་གནས་བབ་ཧ་ལས་པ་ཛ་དྲག་སུ་འགྱོ་གོ་ནོ་དེ་འདྲའི་གི་གནས་སྟངས་བཤད་དོ་མ་གཏོགས་ཟིན་མ། ད་ང་ཚོ་གསེར་གི་གཏེར་ཁ་སྔོག་འདོན་བྱེད་གོ་ནོ་ནང་ནས་གཏེར་ད་དེ་དུག་རྫས་དུག་ཆུ་མ་ར་ཆུ་ནང་ཤོར་སོང་ནི། ད་སེམས་ཅན་མང་བོ་བསད་བཏང་ནི། མེ་ཡག་སྐྱོན་ཤོར་རོ་ནི། ད་ཁོར་ཡུག་ད་དེ་ཚོ་ཚང་མ་དུག་ཆུ་གི་སྦགས་བཙོག་ཐོབ་ནས་ལོ་མང་བོ་གི་ད་ལྟར་ཁྱེད་རྩྭ་རྩ་བ་རང་ནས་སྐྱེ་རྒྱུ་མེད་ཟེར། ད་འདི་ཧ་ར་ཀན་ལྷོ་ས་བླ་བྲང་ས་ཆ་གི་ཐག་ཉེ་དེ་འདྲའི་མང་པོ་བྱུང་བ་རེད། མགོ་ལོག་ས་ཆ་དེ་འདྲའི་བྱུང་བ་རེད། ད་ང་ཚོ་གསེར་རྟ་ས་ཆ་ཡིན་ན་ར་གཡུ་གི་གཏེར་ཁ་དེ་འདྲའི་མང་པོ་བླངས་བ་ནི། དེ་ཁོར་ཡུག་ད་རུང་བ་གི་ས་སྐྱེ་བ་མ། ད་ལོ་20 30་དེ་འདྲའི་ལོག་དང་ད་ཁོར་ཡུག་ཟིག་གི་སྲུང་སྐྱོབ་བྱས་ནས་དེ་ལ་སྔོ་ལྗང་ཅན་དུ་བསྒྱུར་དགོས་ན་ལོ་ག་ཚོད་ཙམ་འགོར་གི་རེད། ད་ལོ་གཅིག་གཉིས་ཟིག་གི་ནང་ཕྱིར་བསྒྱུར་རྫོགས་བཏང་ནས་ད་ལོ་20 30་ད་རུང་ཕྱིར་ཡོང་ཐུབ་གོ་མ། གནས་བབ་ད་དེ་འདྲའི་ཆེ་ས་ནས་བཤད་ན་ད་ཧ་ལས་པ་མང་པོ་བཤད་རྒྱུ་ནི་རེད། ད་ང་ཚོ་ད་ཐེངས་ཆི་ཟིག་ཡིན་ཟེར་ན་ང་འབྲོག་པ་ཟིག་ཡིན་པའི་ཆ་ནས་འབྲོག་པ་གི་མིག་སྔར་གི་ཁོར་ཡུག་དང་འབྲོག་པ་གཉིས་ཀ་རྟེན་དང་བརྟེན་པའི་འབྲེལ་བ་ཡོད་ས་གི་ད་ན་གནད་དོན་ཆུང་ཆུང་ང་ཚོས་བལྟས་ད་ན་ད་གནད་དོན་ཆུང་ཆུང་བསམ་དགོས། ད་གནད་དོན་ཆེ་ས་ཟིག་ནས་ཅིག་ང་ཚོས་བལྟས་ན་ཅིག་ཚང་མ་གི་མཉམ་འཇོག་བྱེད་གི་མེད་ས་གནད་དོན་ཆེ་ས། འོ་དེ་འདྲའི་ཟིག་ལ་ང་རང་གི་བལྟས་ན་ད་དེ་སོ་ཧ་ལས་པ་གནད་དོན་ཟིག་རེད་བསམ་ནས་ང་དེ་རང་ཅིག་བཤད་རྒྱུ་བཤད་འདོད་ཡིན། ལགས་སོ་ལགས་སོ། ཁྱེད་དཔེར་ན་ད་དགུང་ལོ་ཆུང་དུས་ནས་ད་ཅིག་འབྲོག་པ་གི་ཁྱིམ་ཚང་དང་འབྲེལ་བ་ཡོད་པ་དེ་འདྲའི་ཅིག་དང་དམིགས་བསལ་ཨ་ནི་བོད་ནང་གི་འབྲོག་པའི་གི་གནས་སྟངས་སྐོར་ལ་ད་ཆ་རྒྱུས་ཆ་ཚང་ཡོད་མཁན་ཞིག་རེད་ཤག་དེ་ཡིན་དུས་རྒྱ་ནག་གཞུང་གིས་དེ་ནས་ཡང་ཅིག་ཕྱོགས་གཅིག་ནས་བོད་ནང་གི་ད་འབྲོག་པ་མང་པོ་ཅིག་གནས་སྤོ་བྱས་ཡ་ཚོ་གི་ཅིག་འཚོ་བ་ཡར་རྒྱས་དང་ལས་ཀ་དང་དེ་འདྲའི་གི་གོ་སྐབས་བསྐྲུན་པ་དང་ཅིག་ད་ཁོ་ཚོ་གི་བོད་མི་ཚོ་ལ་ཡག་ག་བྱེད་པའི་རྣམ་འགྱུར་ཅིག་བསྟན་དང་བསྟན་བཞིན་པ་རེད་ཤག་དེ་བྱེད་དུས་ཁྱེད་ཀྱི་ད་ཉམས་མྱོང་གི་ཐོག་ནས་གསུངས་ན་བོད་ནང་གི་བོད་པ་འབྲོག་པ་ཚོ་སོ་སོ་ཕ་མེས་ཀྱི་ཨ་ནི་འབྲོག་ས་དང་རྩྭ་ས་ནས་ཅིག་བཙན་དབང་གིས་གནས་སྤོ་བཏང་ཡ་དེ་གས་ཅིག་བོད་ནང་གི་འབྲོག་པ་ད་གནས་སྤོ་བཏང་བ་ཁོ་ཚོ་གི་ཐོག་ལ་ད་དོ་ཕོག་འདྲ་དང་ཤུགས་རྐྱེན་འདྲ་ངན་པ་ཅིག་ཐེབས་ཡོད་ནའམ་ཁོ་ཚོ་གི་ཅིག་མི་ཚེ་དང་འཚོ་བ་ལ་ཡང་དེ་འདྲའི་གནས་སྤོ་བཏང་བྱས་ནས་ཕན་ཐོགས་འདྲ་བོ་བྱུང་ཡོད་ན། དེ་འདྲ་ཟེར། ད་སྔོན་ན་ད་ལྟ་འབྲོག་པ་གནས་སྤོ་བྱེད་ཡག་གི་ཁོར་ཡུག་གི་གནད་དོན་དང་ཁོར་ཡུག་གི་ད་ཅིག་གནོད་སྐྱོན་དེ་ཚོ་ང་ཚོ་རོབ་ཙམ་ཟིག་ཞུ་ཡ་རེད། ད་འབྲོག་པ་ཁོ་རང་གི་ངོས་ཐད་ནས་འཚོ་གནས་ལ་ད་ང་ཚོ་དོ་ཕོག་ག་ཚོད་འགྲོ་གི་འདུག་དེ་རེད། ད་རྒྱ་མི་ཡིན་ན་ང་ཚོ་ཅིག་གྲོང་རྡལ་ཅན་གྱི་བསྒྱུར་གྱི་ཡོད། ད་ཅིག་འབྲོག་པའི་འཚོ་བ་ཕུན་སུམ་ཚོགས་པ་བཏང་གི་ཡོད་པ་དང་ད་དེང་རབས་ཅན་དུ་བསྒྱུར་གི་ཡོད་པ། ཕྱུག་འགྱུར་ཅན་དུ་བཏང་གི་ཡོད་པ། དེ་འདྲའི་གི་དྲིལ་བསྒྲགས་མཉམ་པོ་ཟིག་བཏང་དགོས་ན་རྒྱ་ནག་གཞུང་གི་ག་དུས་ཡིན་ན་སྐྱག་རྫུན་དྲིལ་བསྒྲགས་བྱས་ནས་དེ་འདྲའི་བྱས་ནས་བྱ་དགོས་ན། ད་ང་ཚོ་འབྲོག་པ་ན་དཔེར་ན་ད་འབྲོག་པ་ན་ཁོ་རང་འཚོ་གནས་རང་མགོ་བ་ཟེར་བ། ཁོ་རང་གི་རང་ཁ་རང་གིས་གསོ་དགོས་རེད། ཁོ་རང་ཅིག་ང་ཚོ་ན་ནིང་ན་ཁོ་རོ་ན་འདྲ་བོ་ཟིག་ཐོན་བཞག་ན་འབྲོག་པ་གནད་དོན་གཅིག་ཡོད་མ་རེད། ཁོ་རང་རང་ས་ཁུག་རང་ཁུག་གི་བསྡད་བཞག་ན་ཁོ་རང་རང་ཁ་རང་གསོ་བྱས་ནས་བསྡད་བཞག་ན་ཁོ་ལོ་གཅིག་གམ་སྒོ་བརྒྱབ་ན་ལོ་གཉིས་སྒོ་བརྒྱབ་ན་ཁོ་ལ་གནད་དོན་གཅིག་ཡང་བྱུང་གོ་མ་རེད། ད་དཔེར་ན་འབྲོག་པ་འདྲ་ཟིག་ན་འཚོ་བ་རང་མགོ་མ་རེད། ད་དེ་འདྲ་ཟིག་ཡིན་ན་ད་གཙོ་བོ་རྒྱ་ནག་གི་དེ་རྡོག་རྡོག་ཡིན་མ་ར་ས་ཆ་གཅིག་ལེན་དགོས་ན་གཙོ་བོ་ཁོ་རང་ཚོའི་དྲིལ་བསྒྲགས་ཀྱི་ནུས་པ་ཐོན་ཡ་དང་དེ་ནས་གཙོ་བོ་འབྲོག་པའི་འཚོ་གནས་དེ་བ་རང་མགོ་མ་མ་ཡེད་ཀྱི་དོ་གཞན་བརྟེན་གྱི་འཚོ་གནས་འཚོ་བ་རོལ་རྒྱུ་བའི་གཙོ་བོ་དམིགས་ཡུལ་དེ་དམིགས་དགོས་ནི། དཔེར་ན་ག་རེ་བྱེད་ཟེར་ན་ད་ང་ ཚོ་མ་མཐའི་འཚོ་བའི་ཁ་གསབ་ལ་བརྟེན་དགོས་ཡ་འགྲོ། དེ་འདྲའི་ཆགས་ཡ་ན་ད་ཁོ་རང་ཚོ་ཅིག་སྐེ་སྡོམ་ན་སྡོམ་ཡ་འགྲོ་ཅིག་ཆགས་ཀྱི་རེད། ཁ་སང་དེ་རིང་ན་དེ་འབྲོག་པ་ད་ཅིག་བྱེད་མ་ཐུབ་ན་འབྲོག་པ་རང་འཚོ་གནས་རང་དགོས་མ་ཡིན་དེ་འཚོ་གནས་གི་ཁྱེད་རང་ལ་དཀའ་ཁག་འཕྲད་ཡ་གི་ཅིག་གནད་དོན་དེ་ཁོང་ཚོས་རག་གོ་བ་མ་རེད། དེ་ཅི་ད་ཁང་པ་ཐབས་ཆག་ཟིག་གི་ནང་བཞག་ཕྱུགས་ལས་ད་དུང་ཚང་མ་ལག་གི་བླངས། རྩྭ་ས་ལག་གི་བླངས་བཞག་དེ་ད་ལོ་གཅིག་གི་ནང་དེ་ཙི་ཅིག་དཔེ་ཆ་ད་ཕྱུགས་ལས་གི་ཟོག་ན་རེ་ལུག་ན་རྟ་ཚང་མ་བཙོང་། དེ་འདྲ་དཔེ་ཆ་དེ་ཙི་ལག་ག་ཡོང་གོ་རེད། ལག་ན་ཡོད་རེད། དེ་ནས་རྒྱ་མིའི་སྒོར་མོ་ཁ་ཤས་སུ་སྤྲད་དོ་རེད། དེ་ཚོ་ཚང་མ་ཅིག་ལོ་གཅིག་གི་ནང་ཅིག་སྐྱིད་མདོག་ཁ་བོ་ཅིག་ཆགས་ཡོད་རེད། ད་ལོ་གཉིས་པ་ཟེར་དུས་གི་ན་ད་ཁོ་རང་ཚོ་ག་རེ་བྱེད་ཡོད་རེད་ཟེར་ན། རྒྱུན་དུ་ཁོ་རང་ཚོ་ཁ་ནང་ཟ་ཡ་དེ་ཚང་མ་རིན་མེད་རེད་བ། མར་རེད། ཤ་རེད། འོ་མ་རེད། ད་ཞོ་རེད། ད་ང་ཚོ་ཡི་ཐ་ན་དེ་མེ་ཐལ་བ་བཏང་ཡ་གི་འབུད་རྒྱུ་ཚ་ལ་སོགས་རིན་མེད་བྱེད་དགོས་ར། ད་གྲོང་རྡལ་མར་ཞིག་བབས་ཚར་དང་ཚང་མ་རིན་པ་སྤྲད་དགོས་རེད། ད་མར་ཡིན་ན་གོང་ཆེ་རུ་བྱེད་དུ། ཤ་ཡིན་ན་གོང་ཆེ་རུ་བྱེད་དུ། ད་དེ་ཚོ་བྱེད་དུས་ཁོ་རང་ཚོ་ལོ་གཅིག་ག་ད་ཅིག་འདི་སེམས་ཅན་ཚོ་བཙོང་བ་ནོ་ད་གི་འདང་གི་བ་མ་རེད། ད་དེ་བྱེད་དུས་ཡོང་དུས་ད་ལོ་གཅིག་གཉིས་གསུམ་བྱས་ཡོང་དུས་ད་མ་མཐའི་འཚོ་བའི་ཁ་གསབ་རྒྱ་མིའི་དུས་ཕོགས་ཟེར་གོ་ནོ་ད་མི་བརྟེན་རང་བརྟེན་ཆགས་གོ་རེད། ད་དུས་ཕོགས་བྱ་གི་ཁྱེད་རང་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ངོ་རྒོལ་བྱེད་དགོས་མ་ཡིན་ན་བ་གི་དུས་ཕོགས་བྱ་གི་ཟེར་ན་ད་ཉེ་ཐག་ཁམས་འགྲོ་ཐུག་གོ་ར། ཁོ་རང་ཚོ་གཙོ་བོ་དམིགས་ཡུལ་དེ་ཕྱུག་འགྱུར་ཅན་དུ་གཏོང་ཡག་གི་བསམ་བློ་རྩ་བ་རང་མ་རེད། རང་འཚོ་མི་ཐུབ་ཀྱི་གཞན་བརྟེན་གྱི་འཚོ་བ་ཙམ་ཟིག་བ་གི་ནང་བཙུགས་ཡག་གི་བ་གི་ལྡོག་ཕྱོགས་གི་ང་ཚོ་བཀའ་ལན་ཡང་མ་གཏོགས་ཟིན་མ་ཁོ་རང་ཚོ་དྲིལ་བསྒྲགས་གི་ངོ་བོ་དེ་རྩ་བ་རང་འགྲོ་གི་མ་རེད། དེ་ཅིག་བཏང་དུས་ད་ང་ཚོ་འཚོ་བ་ར་དག་ཡོང་གི་ཡོད་མ་རེད། ད་ང་ཚོ་མར་རྒྱ་མ་གང་སྒོར་མོ་30་40་དགོས་གི་རེད། ཤ་རྒྱ་མ་གང་ད་ག་རང་རེད། འོ་མ་རྒྱ་མ་གང་ད་རེད། ཞོ་རེད། ད་དེ་ཅིག་ད་ངོ་མ་ཚང་མ་ཁ་སྐྱག་ལངས་བཏང་ཞོག་འབྲོག་པ་ཆོས་དེ་སོ་སོ་རིན་པ་ཟིག་དགོས་གི་རེད། འོ་མ་ཉོ་དགོས་ཟེར་ན་ཧང་ཟེར་གི་རེད་བ། འོ་དེ་ཅིག་དེ་ད་ཚང་མ་ཅིག་ཉོས་དུས་དཔེ་ཆ་གི་འདང་གི་མ་རེད། ད་དཔེ་ཆ་འབྲོག་པ་ཁ་ནས་སྐྱག་ལངས་བཏང་ཞོག་ནི་རེད། ཅིག་ཉུང་ཉུང་ཟ་ན་ནི་ཆོག་གོ་མ་རེད། ཆེན་པོ་ཟ་དགོས་གི་རེད། མང་པོ་ཟ་དགོས་གི་རེད། དེ་ཅིག་དེ་ད་འཚོ་གནས་ཀྱི་སྐབས་ལས་ད་ཤི་བོ་ཟིན་འཕྲད་དོ་ནི་དེ་འདྲའི་གི་གནས་སྟངས་དེ་ནི་ད་བོད་གི་ཅིག་བུ་མོ་ལོ་15་16་17་ཅན་པོ་འབྲོག་ནས་མར་ཕབ་བཏང་ན་ལོ་ཕོ་གསར་ལོ་16་17་ཅན་པོ་མར་ཕབ་བཏང་ན་ད་དེའི་བར་དུ་ནི་སློབ་སྦྱོང་རག་བ་མ་རེད། དེ་ཚོ་ཚང་མ་འབྲོག་པ་ནས་མར་ཕབ་བཞག་དེ་བཙན་པོ་བྱས་ནས་མར་ཕབ་བཞག་དེ། ད་གྲོང་རྡལ་ནང་ང་ཐོན་དུས་ད་ཁོང་རང་ཚོའི་ལས་ཀའི་ཁ་ཕྱོགས་མ་ཤེས་ཁྱེར་སོང་འཕྲོ་བརླག་འགྲོ་བ་ནི་ད་དེ་ནི་ཧ་ལས་པ་མང་པོ་ཆེ་བའི་འཚོ་བ་འཚོ་གནས་ལ་ཧ་ལས་པ་བརྡབ་སྐྱོན་ཤོར་བ་རེད། ལགས་སོ་ལགས་སོ། ཕྱོགས་གཅིག་ནས་ཡང་འདི་རྒྱ་ནག་གི་དེ་གཅིག་དམིགས་ཡུལ་ལྟེ་བ་གཅིག་ཡང་ཁོང་ཚོ་གི་དཔེར་ན་ད་བོད་ནང་དཔེ་དེ་གཅིག་གི་ད་འབྲོག་ས་དེ་ཚོ་དཔེ་དེ་ལ་དང་ལུང་དང་ས་དཔེ་རྒྱ་ཆེན་པོ་རེད་བ་ལ། བྱེད་དུས་དེ་ཚོ་ད་རྒྱ་མི་གི་ཐོག་ནས་གཅིག་གི་ཉེན་རྟོག་པ་ལ་སོགས་པ་གི་གཅིག་དམ་དྲག་བྱེད་ཡ་དེ་འདྲ་དཀའ་ལས་ཁག་པོ་བྱེད་དུས་ག་ལ་ད་ཁོང་ཚོ་དཔེ་དེ་ཚང་མ་ས་ཆ་ཆུང་ཆུང་གཅིག་ལ་མར་སྤུངས་བྱས་ནས་ཨ་ནི་ཁོང་ཚོ་གི་གཅིག་དམ་དྲག་བྱེད་ཡ་དང་ཨ་ནི་གཅིག་སྟངས་འཛིན་བྱེད་ཡ་འོ་དེ་འདྲའི་ལས་སླ་ཅིག་རེད་ཟེར། འོ་དེ་འདྲའི་ཁ་ཅིག་གིས་དེ་འདྲའི་དགོངས་ཚུལ་ཡོད་ས་རེད། དེ་དེ་འདྲའི་ཅིག་ཡིན་ན་ག་འདྲ་ཡིན་ན་ལགས། རེད་རེད་རེད། ད་རེད། ཁོ་རང་ཚོ་བདེན་པ་རེད། དཔེར་ན་ང་ཚོ་འབྲོག་པ་ཟིག་ག་དྲིལ་བསྒྲགས་བྱེད་དགོས་ན་ད་རི་ཁ་ལུང་ཁ་མང་པོ་ཟིག་བཀྲམ་སོང་དུས་ཁོ་རང་ཚོ་ར་དངོས་གནས་ལམ་ཡོད་ས་མེད་ས་མང་པོ་ཅིག་བར་དེང་སང་ན་ཀ་ལམ་འོ་ཟིག་འགྲོ་ལེ་ཡོད་ན་ད་འབྲོག་པ་ཡོད་ས་ཚང་མ་ལམ་ལས་ཐུབ་གི་མ་རེད། ད་ཅི་ད་ཁོང་ཚོའི་དྲིལ་བསྒྲགས་གི་ནུས་པ་དེ་ར་ཐོན་རྒྱུ་དེ་སྐབས་ལས་དཔེ་ཁག་པོ་ན་ད་ཁོང་ཚོའི་གྲོང་སྡེ་འདྲ་བོ་གྲོང་སྡེ་འདྲ་བོ་ཅིག་བྱེད་བྱེད་ན་ད་སྐད་ཅིག་བརྒྱབ་ན་ཡོང་གི་རེད། ད་ནི་སྡེ་བ་ནང་ནས་ཅིག་ཁོ་རང་ཚོ་ཡང་སྡེ་བ་ཁམས་འཕྲོ་རུ་ཁ་ཁམས་འཕྲོ་རུ་རྒྱ་མི་གཞུང་གི་མིང་རྟགས་སུ་བཞག་བཞག་ན་ད་དེ་ཚོ་ཚང་མ་ལས་ཀ་བྱེད་འཇོག་གི་ཚེ་ནི་ད་ག་རང་དྲིལ་བསྒྲགས་གི་ནུས་པ་ཐོན་ཡག་གི་ཆེད་དུ་རེད། ད་ལམ་ཁ་ཅིག་ནི་དེ་འདྲ་ཅིག་རེད། རེད། ད་བདེན་པ་བདེན་རྐྱང་རེད་ཡང་། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་གཉིས་ཀྱིས་སྤྱི་ལོ་2008ལོ་ལ་བོད་ནང་གི་བོད་མིའི་འདོད་བློ་ངོ་མ་བསྡུ་རུབ་གནང་ནས་འཇིགས་བྲལ་ཟེར་བའི་དངོས་བྱུང་གློག་བརྙན་དེ་བཟོས་ཡོད་པ་དང་། དེས་རྐྱེན་པས་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་གཉིས་ཀ་འཛིན་བཟུང་བཙོན་འཇུག་བྱས་པ་དང་། སྤྱི་ལོ་2008ལོ་ནས་2012བར་ལ་མགོ་ལོག་འཇིགས་མེད་ལགས་ཐེངས་གསུམ་ལ་འཛིན་བཟུང་བྱས་ཡོད་པ་དང་། མཐར་གསང་སྟབས་ཀྱིས་བཙན་བྱོལ་ལ་ཕེབས་ཡོད་པ་དང་། མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་གཉིས་རང་དབང་ཡུལ་གྲུ་ལ་སླེབས་རྗེས་མུ་མཐུད་དེ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་བཞིན་རེད་གདའ། ཅེས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།